ཉེ་ལམ་ཨལ་ཇ་ཛི་ཡ་གསར་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། གནམ་གཤིས་འགྱུར་ལྡོག་གིས་བལ་ཡུལ་ཀླུ་བྲག་གྲོང་ཚོའི་ནང་བོན་ཆོས་དང་འབྲེལ་སྲོལ་རྒྱུན་རིག་གཞུང་ལ་ཉེན་ཁ་བཟོ་བཞིན་ཡོད་པ་གསལ་སྟོན་བྱས་ཡོད་པ་རེད་འདུག། དེ་སོང་ཙང་འདི་གའི་བོད་ཀྱི་རླུང་འཕྲིན་ནས་གནམ་གཤིས་འགྱུར་ལྡོག་གིས་ཁོར་ཡུག་ལ་གནོད་སྐྱོན་ཕོག་ཡག་གི་གནད་འགག་གཙོ་བོ་ག་རེ་ཆགས་ཀྱི་ཡོད་མེད་ཀྱི་སྐོར་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་དོན་གྲུབ་དབང་པོ་ལགས་སུ་བཅར་འདྲི་ཞུས་པར། ཁོང་གིས་དེ་ལྟར་ཞིག་གསུངས་གནང་གི་འདུག། ད་སྤྱིར་བཏང་གི་ང་ཚོ་ད་ལྟ་ཚན་རིག་ཐོག་ལ་བཤད་ན་ད་ར་ཨ་ནི་ད་དེ་འདྲའི་གི་གནད་འགག་བྱུང་ནས་གཅིག་ད་མི་གིས་བཟོས་ཡོད་རེད་ལ། ང་ཚོ་ནམ་རྒྱུན་ལབ་བསྡད་ཀྱི་ཡོད་ར། གཅིག་དེ་ད་རང་བཞིན་གྱིས་བྱུང་ཡ་ཅིག་ར། ད་ད་ལྟའི་ཆ་ལ་ད་ལྟ་ད་དེ་བྱུང་ཡ་དེ་ཕལ་ཆེར་གནམ་གཤིས་གཅིག་དེ་གནམ་གཤིས་འགྱུར་ལྡོག་ཤུགས་ཆེན་པོ་ཐེབས་བསྡད་ཀྱི་ཡོད་ར། ད་ལྟ་དུས་ཚོད་ལ་ད་ཆར་པ་ཡིན་ནའི་སྔོན་མ་ཙི་ཞིག་གི་ད་ལྟ་ཆར་པ་མང་རུ་རྒྱག་གི་ཡོད་རེད། ད་ལྟ་ཉེ་ཆར་ཁོང་ཚོ་གིས་ག་རེ་སའིཊ་བྱས་ཤག་ལབ་ན་ཨི་སི་མོར་སའིཊ་བྱས་འདུག། ད་ཨི་སི་མོར་འགྲོ་ན་དེ་ད་བརྙན་ཐུང་ནང་ལོགས་ལ་དེ་གནམ་གཤིས་འགྱུར་ལྡོག་ག་འདྲ་ཐེབས་ཀྱི་ཡོད་མེད་དེ་ཁོང་ཚོ་འདི་ནང་ལ་ཤེས་ཀྱི་ཡོད་རེད། ད་འདི་ནང་ལོགས་ལ་ད་ལྟ་དམིགས་བསལ་གྱི་ད་ལྟ་ཉེ་ཆར་ཁོང་ཚོ་གི་སྙན་ཐོ་གཞན་པ་དེ་འདྲ་ནང་ག་རེ་བྲིས་ཡོད་ལབ་ན། ད་ལྟ་ཧི་མ་ལ་ཡའི་ངོས་ཕྱོགས་ལ་ཨ་ནི་འཁྱགས་རོམ་དེ་ཚོ་དཔེ་མང་པོ་བཞུར་གྱི་འདུག་ལབ་ཡ་ཞུ་ར། ཁོང་ཚོ་འདི་ནང་ལོགས་ཚད་གཞི་དེ་འདྲ་བཀོད་ཡོད་ར། ལོ་འདི་གམ་ནང་ལོགས་དེ་འདྲ་བཞུར་ཤག་ལབ་ནས་ར། འདི་མ་ཟད་ད་ད་ལྟའི་དུས་ཚོད་ལ་ཆར་པ་དེ་འདྲ་མང་རུ་རྒྱག་ཡ་ཅིག་ཨེ་འདྲའི་གནས་སྟངས་ཆགས་བསྡད་ཡོད་རེད། ད་ཕལ་ཆེར་ད་རྒྱུ་རྐྱེན་གཅིག་ད་གཅིག་གནམ་གཤིས་འགྱུར་ལྡོག་དང་དེ་འདྲའི་རྐྱེན་པས་གཅིག་རེད་བསམ་གྱི་འདུག་ར། གཉིས་ནས་གཅིག་ད་ལྟ་ད་ང་ཚོ་མི་གིས་ད་ལྟ་ man made ལབ་ཀྱི་ར། ཕེག་ཊར་གཅིག་དེ་མི་གིས་བཟོས་བཞག་ད་དཔེ་བཞག་ན་ཨན་སས་ཊེ་ནེ་བི་ལི་ཊི། ང་ཚོ་ཚན་རིག་གི་དེ་བེད་སྤྱོད་བྱས་ན་ར། ད་སས་ཊེ་ནེ་བལ་མ་བྱེད་དུས་ཙམ་པ་ལ་ནི་དཀའ་ངལ་འཕྲད་དེ་གཅིག་དེ་འདྲ་རེད་བསམ་གྱི་འདུག། གོང་གི་གནས་ཚུལ་དང་འབྲེལ་ནས་འདི་གའི་གསར་འགོད་པས་གློའི་ནང་གནས་སྡོད་ཡུལ་མི་ཞིག་ལ་གྲོང་ཚོའི་མིང་དང་ས་གནས་གང་དུ་ཆགས་ཡོད་མེད། ས་གནས་དེར་བོན་གྱི་གནས་ག་རེ་ཡོད་མེད་སྐོར་བཀའ་འདྲི་ཞུས་པར། ཁོང་གིས་གྲོང་ཚོའི་མིང་ལ་ཀླུ་བྲག་ཟེར་གྱི་ཡོད་པ་དང་། གྲོང་ཚོ་འདི་ཉིད་གློ་སྨད་ཆུ་མིག་རྒྱ་མཚོའི་ཉེ་འགྲམ་དུ་ཆགས་ཡོད་པ། གྲོང་ཚོ་འདི་ན་བོན་གྱི་བླ་མ་གཡུང་དྲུང་བཀྲ་ཤིས་རྒྱལ་མཚན་ལགས་ཀྱི་སྒྲུབ་ཁང་དང་སྟག་དོང་སྡོང་རྒན་ཞིག། བྲག་ཟབ་པོ་ཆུ་ཡི་གཉེར་མ་ཅན། བོན་དགོན་རྙིང་པ་ཞིག། མཚམས་ཁང་། དེ་བཞིན་ཕྱག་དཔེ་རྙིང་པའི་རིགས་དང་བོན་ཆབ། ལོ་རྒྱུས། རྣམ་ཐར། དཀར་ཆག་སོགས་སྣ་མང་ཡོད་རུང་མིར་སྟོན་ཆོག་གི་མི་འདུག་ཅེས་གསུངས་པ་དང་མཉམ་དུ། དེ་སྔ་ཆུ་ལོག་གིས་མཆོད་རྟེན་རྙིང་པ་ཞིག་ཆུས་ཁྱེར་སོང་བ་སོགས་གསུངས་གནང་བྱུང་། ཡིན་ན་ཡང་ད་ལྟའི་ཆར་གནམ་གཤིས་འགྱུར་ལྡོག་གིས་སྲོལ་རྒྱུན་ལམ་སྲོལ་རྣམས་ཉར་ཚགས་བྱེད་མཁན་གྱི་ཀླུ་བྲག་གྲོང་ཚོ་འདི། དེ་སྔ་ཡིན་ན་གྲོང་ཚོའི་ནང་དུ་དགུན་ཁར་གངས་མང་པོ་བབས་ཀྱི་ཡོད་པ་དང་ཆར་པ་སྙོམས་པོ་བབས་ཀྱི་ཡོད་པ་རེད་འདུག། ཡིན་ན་ཡང་ད་ལྟའི་ཆར་ཁ་བ་བབས་ཚད་ཧ་ཅང་ཉུང་དུ་ཕྱིན་པ་དང་ཆར་པ་གློ་བུར་དུ་ཤུགས་ཆེན་པོ་བབས་པ། དེ་བཞིན་ཆུ་ལོག་དང་འདམ་རུད། གནོད་འཚེ་ཇེ་ཆེ་དུ་འགྲོ་བཞིན་པའི་ས་གནས་ཡུལ་མིའི་འཚོ་རྟེན་ཁང་པ་ཁོ་ནར་གཏོར་སྐྱོན་བྱུང་བ་ཞིག་མ་ཡིན་པར། གྲོང་ཚོ་ཡོངས་དང་གྲོང་ཚོའི་ནང་གི་དགོན་པ། བྲག་ཕུག། མཆོད་རྟེན་སོགས་ལའང་གནོད་སྐྱོན་ཚབས་ཆེན་པོ་ཐེབས་ཡོད་པ་དང་། གནོད་ཚབས་འདི་ལྟར་གྱི་རྐྱེན་པས་གྲོང་མི་ཡོངས་ས་གནས་གཞན་དུ་གནས་སྤོས་བྱ་དགོས་བྱུང་ཚེ། བོན་གྱི་སྲོལ་རྒྱུན་ཉམས་ཉེས་འགྲོ་ངེས་ཡིན་པ་དང་། ས་གནས་དེ་བོན་གྱི་རིག་གནས་དང་བོད་ཀྱི་ལོ་རྒྱུས་ཤུལ་བཞག་ཉར་ཚགས་བྱེད་པའི་ས་གནས་གལ་ཆེན་ཞིག་ཡིན་པ་རེད། ཡང་ཨལ་ཇ་ཛི་ར་གསར་ཁང་གིས་བཅར་འདྲི་བྱས་པའི་ནང་ཀླུ་བྲག་ཁུལ་གྱི་འགོ་ཁྲིད་ཚོས་འདི་ལྟ་བུའི་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་འོག་ཁུལ་དེའི་ནང་གི་ན་གཞོན་ཚོ་གྲོང་གསེབ་ནས་ཕྱིར་འགྲོ་དགོས་པའི་སེམས་ཁྲལ་བྱེད་ཀྱི་ཡོད་པ་བརྗོད་འདུག་པ་མ་ཟད། གསར་ཁང་ངོས་ནས་གནས་སྟངས་འདི་ཉིད་ནི་ས་གནས་མང་ཚོགས་ཀྱི་འཚོ་གནས་ཙམ་མིན་པར་ཧི་མ་ལ་ཡའི་ས་ཁུལ་དུ་སྔར་ལས་ཇེ་ཉུང་དུ་འགྲོ་བཞིན་པའི་གནའ་བོའི་བོན་པོའི་ཆོས་ལུགས་ཀྱི་ཤུལ་བཞག་ཉམས་རྒུད་འགྲོ་བའི་ཉེན་ཁ་ཡོད་པ་གསུངས་འདུག།